ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལོའི་ཕྱི་ཟླ་3པའི་ཡང་ཚེས་14ཉིན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་དེར་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེར་བརྙན་ཐུང་832དེ་ཅིག་གསན་ན། དེ་བཞིན་ད་ལྟའི་ཆ་ལ་ཕེབས་དང་ཚོ་འདི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་ལས་ད་ཏི་འདི་ཁ་སང་ཚེས་12ཀྱི་ཉིན་ཚོ་ལ་འདི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་འདི་ར་ཤི་ཡའི་ས་ཁུལ་ཁ་སི་གི་ནང་ལ་ཨ་ནི་འཚམས་གཟིགས་འདྲ་བོ་ལ་གང་ལྟར་ཕེབས་ད་ཅིག་འགྲོ་སོང་། ད་ཏི་དེ་ད་འཚམས་གཟིགས་དེ་འགྲོ་ཚར་རེ་རྗེས་ལ་ད་པུ་ཏིན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱུང་ད་ཏི་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་ས་ཁུལ་ཁ་སི་གི་ནང་ལ་ཡོད་རྒྱུ་ད་ག་ཟེར་ཏི་ད་ཡུཀ་རེན་གྱི་དམག་མི་དེ་ཚོ་ད་ར་ཤི་ཡའི་དམག་མི་ངོས་ནས་དེ་ད་ཅིག་མཐའ་བསྐོར་ཚར་ཡོད་བ། ཡང་མིན་ན་ད་ར་ཤི་ཡའི་དམག་མི་དེ་ད་ཅིག་གཉིད་ཀྱི་ནང་ལ་ཨ་ནི་ཚུད་ཚར་ཡོད། དེ་ནས་ག་ད་ཁོ་རང་གི་གསལ་བསྒྲགས་འདྲ་བོ་གང་ལྟར་ཅིག་ཕྱི་རོལ་ནས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་དེ་གི་མཉམ་དུ་ད་དུང་ད་ལྟ་ཁོ་རང་ངོས་ནས་ད་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལོ་ད་ཏི་ག་ཟེར་ཏི་ད་ད་ལྟ་གི་ཚེ་ལ་ད་ར་ཤི་ཡའི་ས་ཁུལ་ཁ་སི་དེར་གང་ལྟར་བས་ད་ཅིག་དམག་སྲིད་གང་ལྟར་གནས་སྟངས་རེད་བ། ད་ཏི་གི་དམག་སྲིད་གནས་སྟངས་དེ་ད་ཡོངས་སུ་གང་ལྟར་ཅིག་ར་ཤི་ཡའི་དམག་མི་དེར་ད་ཅིག་སྟངས་འཛིན་འོག་ལ་ཡོད་པའི་དེ་འདྲ་གང་ལྟར་ཁོ་རང་བས་གསལ་བསྒྲགས་བཟོ་རོགས་ཅིག་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་གི་ཚེ་ལ་གང་ལྟར་བས་ད་ཅིག་ད་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད་ཀྱི་ཡོད་བ། ཡང་མ་གང་ལྟར་ཕ་གི་ནང་ད་ཅིག་ཕམ་ཁ་ཅིག་རག་གི་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ག་ཟེར་དེ་ད་པུ་ཏིན་གྱི་ངོས་ནས་ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་གྱི་རེད་ད་དེ་ག་ཟེར་ད་དེ་ད་ལྟ་གི་དུས་ལ་ད་ཡུཀ་རེན་གྱི་དམག་མི་གི་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ད་ར་ཤི་ཡའི་དེ་ད་ཅིག་ས་ཆ་ཟ་རྒྱུ་ག་དེ་བས་ད་ཅིག་རྒྱ་རྐྱེན་གྱི་བཟོ་རོགས་ཡང་དེ་རིགས་གང་ལྟར་བས་ཚད་གཞི་ཅིག་རེད་བ། ད་དེ་གི་ཚད་གཞི་དེ་ད་གང་ལྟར་སྔོན་མ་དང་པོ་ཡུཀ་རེན་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁ་སི་ནང་བཙན་འཛུལ་བྱས་ནས་དེའི་སྐབས་སུ་ད་བས་ད་ཅིག་ས་ཆ་ཟ་རྒྱུ་གང་ལྟར་རྒྱ་རྐྱེན་ཅིག་རེད་བ། དེ་གཉིས་ལ་བསྡུར་ར་ཡིན་ན་ཨ་ད་ལྟ་ཚེ་ལ་ཞེ་པོ་ཅིག་གང་ལྟར་བས་ལ་ད་ཅིག་ཁ་ལོ་ད་བས་ཉུང་ཉུང་ཡིན་པའི་དེ་རིགས་གང་ལྟར་བས་གནས་ཚུལ་དེ་ཐོན་གྱི་འདུག་བ། ད་དེ་དཔེར་ན་ད་ལྟ་ཚེ་ལ་ད་ཡུཀ་རེན་གྱི་ཟ་རྒྱུ་ས་ཆ་རྒྱ་རྐྱེན་དེ་ཕལ་ཆེར་སྤྱི་ལེ་གྲུ་བཞི་མ་200དེ་ལ་ཡི་འདུག་བ། ད་སྔོན་མ་དང་པོ་བཙན་འཛུལ་བྱེད་སྐབས་སུ་ཕལ་ཆེར་སྤྱི་ལེ་གྲུ་བཞི་མ་1300དེ་ལ་ཟ་ཡོད་དེ་རིགས་གང་ལྟར་བས་གནས་ཚུལ་ཐོན་འདུག་བ། དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ད་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་ས་ཆ་ཞེ་དྲག་ཅིག་ཟ་མེད་བཟོ་ར། ཡང་མ་གང་ལྟར་ཁ་ལོ་ད་བས་ཡིན་ན་ཁ་ལོ་ད་ཅིག་ས་ཆ་ཟ་རྒྱུ་གི་རྒྱ་རྐྱེན་དེ་ཞེ་པོ་ཅིག་ཆུང་ཆུང་ཡིན་པའི་དེ་རིགས་གང་ལྟར་བས་ད་གང་ལྟར་གནས་སྟངས་འདྲ་བོ་ཅིག་གང་ལྟར་ཡོང་། ཨ་ནི་དེ་འདྲའི་གནས་སྟངས་ཙམ་མ་ཡིན་པ་ད་ག་ཟེར་དེ་དངོས་གནས་ཚུལ་གྱི་དེ་འདྲའི་གནས་སྟངས་ཡང་མིན་ན་ད་པུ་ཏིན་གྱིས་བཤད་པ་ནང་བཞིན་དེ་འདྲའི་གང་ལྟར་བས་གནས་སྟངས་བྱས་ཡོད་ན་ད་ད་ལྟ་ཚེ་ལ་ཨ་ནི་ར་ཤི་ཡའི་ས་ཁུལ་ཁ་སི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ཡུཀ་རེན་གྱི་དམག་མི་གི་གནས་སྟངས་དང་ཡང་མ་གང་ལྟར་ཁོ་ཚོ་བས་ད་ཅིག་དཀའ་ངལ་ཅིག་རེད་བ། ད་དེ་ཞེ་པོ་ཅིག་ད་ཅིག་ཛ་དྲག་པོ་ཆགས་བསྡད་འདུག་ད་དེ་ཛ་དྲག་པོ་ཆགས་དང་མ་ཆགས་དེ་ག་ཟེར་དེ་ད་ཡུཀ་རེན་གྱི་དམག་མི་ངོས་ནས་དེ་ཟ་རྒྱུ་དེ་ར་ཤི་ཡའི་ས་ཆ་དེ་ཕར་ར་ཤི་ཡའི་དམག་མི་ལ་ཤོར་ཡས་ཙམ་མ་ཡིན་པ་ད་དེ་ལས་ཞེད་སྣང་ཚ་དེ་ཡུཀ་རེན་གྱི་དམག་མི་ར་ཤི་ཡའི་དམག་མི་ལ་ཕར་ཤོར་ཡས་ཀྱི་ཉེན་ཁ་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ད་ཕལ་ཆེར་ཡུཀ་རེན་དམག་མི་ཁྲི་ལས་བརྒལ་བ་ཞིག་ཕྱིན་ན་ཡག་རེད་བ། དེ་འདྲ་སོང་ཙང་ད་དཔེར་ན་དམག་མི་ད་ཉུང་མཐར་2000 3000ར་ཤི་ཡའི་དམག་མི་ལ་ཤོར་ན་ད་དེ་དཔེར་ཡུཀ་རེན་ལ་གྱོང་ཞེ་པོ་རག་རེད་བ། འོ་དེ་འདྲའི་གནས་སྟངས་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་པའི་ར་ཤི་ཡའི་ས་ཁུལ་ཁ་སི་གང་ལྟར་དམག་སའི་གནས་སྟངས་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་ཅིག་ག་ལ་གང་ལྟར་ཅིག་གནས་བསྡད་ཤག་ད་ཡིན་ན་ག་ཟེར་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་འདྲའི་གང་ལྟར་བས་ད་ཅིག་དམག་མི་མཐའ་བསྐོར་བའི་གསལ་བསྒྲགས་བྱས་ན་ཡང་དེ་གི་གསལ་བསྒྲགས་དེ་ད་ཡུཀ་རེན་གྱིས་ནས་འདི་ཁས་ལེན་དེ་གལ་ཆེ་མི་འདུག་བ། ད་དཔེར་ན་དེ་ད་དང་པོ་ད་པུ་ཏིན་གྱིས་གསལ་བསྒྲགས་བྱེད་རྒྱུ་དེ་རྫུན་མ་ཡིན་པའི་བཟོ་འདྲ། ཨ་ནི་དེ་ལས་ལྡོག་སྟེ་ད་ད་ལྟ་ཟེར་ལ་ག་ཟེར་དེ་ཡུཀ་རེན་གྱི་དམག་མི་ངོས་ནས་ག་ད་ར་ཤི་ཡའི་ས་ཁུལ་ཁ་སི་ནང་ད་བས་ད་ཅིག་ས་ཆ་ཅིག་བཟུང་བསྡད་བ། ཨ་ནི་བཟུང་བསྡད་ཙམ་མ་ཡིན་པ་ད་ག་དེ་གི་ས་ཆ་དེ་ག་ལོ་ད་ཅིག་མུ་མཐུད་ཉར་ཐུབ་པས་ཡང་མིན་ན་ཨ་ནི་དེ་གི་ས་ཆ་དེ་ཚོ་ནས་ག་ད་བར་ད་ཅིག་ར་ཤི་ཡའི་དམག་མི་བཀག་ཡ་ཆེད་དུ་ད་ད་ལྟའི་ཆ་ལ་ད་ཕ་གི་ན་ད་ཞེ་པོ་ཅིག་ག་ད་འཆར་གཞི་གསར་པ་བཏིང་གི་ཡོད་བ། ཡང་མ་ག་ད་བས་ད་ཅིག་ཐབས་ཇུས་གསར་པ་དེ་བཏིང་གི་ཡོད། དེ་རེད་ག་ད་བས་གསལ་བསྒྲགས་འདྲ་བོ་ཅིག་ག་ད་ཅིག་ད་ལྟ་ཡུཀ་རེན་དམག་མི་ངོས་ནས་ག་ད་ཅིག་བྱེད་བཞིན་པ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཕྱོགས་གཞན་མ་ཅིག་ནི་ག་ད་ཕ་གི་ཕྱོགས་ན་ཡོད་རྒྱུ་ག་ད་ཅིག་ཡུཀ་རེན་དམག་མི་ངོས་ནས་ག་ད་བས་ད་ཅིག་ར་ཤི་ཡའི་དམག་མི་ཅིག་བཀག་གི་ཡོད་ཟེར་བ། ཡང་མ་ག་ད་བས་ད་ཅིག་འཛིང་གི་ཡོད། དེ་རེད་ག་ད་བས་གནས་སྟངས་འདྲ་བོ་ཅིག་ག་ད་ཅིག་རེད་ཤག་ད་དེ་དཔེར་ན་ད་དང་གོང་དུ་ད་ཡུཀ་རེན་གྱི་དམག་མི་ངོས་ནས་ལབ་ཡ་བྱས་ན་ད་ར་ཤི་ཡའི་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ཕལ་ཆེར་བས་དེ་ཚུར་རྒོལ་ཐེངས་མ་བས་དེ་ལྔ་དྲུག་དེ་འདྲ་བྱས་ཡོད། དེ་རེད་གནས་ཚུལ་ཐོན་གྱི་འདུག་ཡིན་ན་དེ་འདྲ་གི་ཚུར་རྒོལ་མང་པོ་བྱས་ན་དེ་ཚོ་ཚང་མ་བས་དེ་བཀག་ཚར་རེད་ཟེར་བ། ཨ་ནི་དེ་ཚོ་ལ་ཕར་གང་ལྟར་ད་ཅིག་ག་ལ་ད་ཅིག་རྒོལ་ལན་ཤུགས་ཆེ་བོ་ཞེ་པོ་དེ་འདྲ་སྤྲད་ཡོད། ཡང་དེ་འདྲ་ག་ད་བས་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་རོགས། དེ་ལྟར་སོང་ད་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་འདི་ར་ཤི་ཡའི་ས་ཁུལ་ཁ་སི་གི་ད་གང་ལྟར་ག་ལ་ད་ཅིག་དངོས་ཀྱི་ད་གནས་ཚུལ་ཡིན་ན་རེད་པས། དངོས་ཀྱི་གནས་སྟངས་ད་ད་རུང་ག་རེ་མ་ཏིས་ད་གང་ལྟར་ ད་ཧ་གོ་ཡ་ཏིས་ཁག་པོ་འདྲ་བོ་ཅིག་གང་ལྟར་ཆགས་ཤག་ད་བསྟན་ཐོག་ཐོག་གང་ལྟར་ད་ཅིག་དེ་རིང་སང་ཉིན་ཡང་མ་གང་ལྟར་ད་ཅིག་དེ་བདུན་ཕྲག་གཅིག་གཉིས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་ཡིན་ན་ག་ཟེར་དེ་ད་ལྟ་གང་ལྟར་བས་དེ་ད་ཉི་མ་ཉི་མ་ལ་གང་ལྟར་ཕྱིན་ན་ཅིག་གནས་ཚུལ་ག་རེ་ཅིག་འགྲོ་གི་མིན་ལམ་སང་ཧ་གོ་ཡ་ཁག་པོ་ཡིན་པ། ད་ང་ཚོ་སྤྱི་བཏང་ནས་ད་གང་ལྟར་གནས་ཚུལ་མཁྱེན་ཡོང་ནས་ལྟ་ན་གང་ལྟར་ཡུཀ་རེན་དམག་མི་ལ་གྱོང་ཅིག་རག་ཡོད་ད་གསལ་པོ་གསལ་རྐྱང་རེད་ཤག་ད་དེ་ཡང་ག་ཟེར་དེ་ད་ལྟ་ཡུཀ་རེན་གྱི་དམག་མི་ལས་ཁུངས་ནས་ད་ལྟ་ཡུཀ་རེན་གྱི་དམག་མི་མཐའ་སྐོར་ཡོད་དེ་རེད་ག་ད་བས་ད་ཅིག་ཁས་ལེན་ཅིག་བྱེད་ཀྱི་མེད་འོ་ཡང་ད་ལྟ་གནས་ཚུལ་ཁ་ཤས་ལྟ་བའི་སྐབས་སུ་ད་ལྟ་ར་ཤི་ཡ་ས་ཁུལ་ཁ་སི་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་དམག་མི་དེ་ཚོ་ད་ཕྱིར་འཐེན་བྱས་དེ་རེད་ག་ད་ཡང་བས་ཐབས་ཤེས་བྱེད་གནས་ཚུལ་དེ་ར་ཐོན་གྱི་འདུག་བ། དཔེར་ན་ད་ངོ་ཐོག་ག་ཟེར་དེ། ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་ས་ཁུལ་སུ་ཛ་ལབ་མཁན་སུ་ནང་ལ་ཡུཀ་རེན་གྱི་དམག་མི་དང་ར་ཤི་ཡའི་དམག་མི་གཉིས་ག་ལ་གང་འཚམ་ཤུགས་ཆེ་བོ་དེར་འཛིང་གི་གནས་ཚུལ་ཐོན་གྱི་འདུག་ད་དེ་འཛིང་གི་དོ་དོ་གང་ལྟར་ད་དེའི་ས་ཁུལ་སུ་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་དམག་མི་དེ་ཚོ་ད་དེ་ནི་འཐེན་བྱས་ཨ་ནི་ཡུཀ་རེན་གྱི་ས་ཁུལ་སུ་མི་ནང་ལ་ད་ཅིག་འགྲོ་ཡའི་ཆེད་དུ་གང་ལྟར་བས་ད་ཅིག་འཛིང་ཡོད་པའི་གང་ལྟར་ད་གནས་ཚུལ་དེར་ཐོན་གྱི་རེད་བ། དེ་ཚོ་ལ་ལྟ་བའི་སྐབས་སུ་ཡང་ཕྱོགས་གཞན་མ་ལྟ་ན་གང་ལྟར་བས་ཡུཀ་རེན་གྱི་དམག་མི་ཕྱིར་འཐེན་བྱེད་ཀྱི་ཡོད་ཡང་དེ་རེད་གནས་སྟངས་འདྲ་བོ་ཅིག་རེད། ད་དེ་ཡང་དཔེར་ན་ག་ཟེར་དེ་ད་ཡུཀ་རེན་གྱི་དམག་མི་ཕྱིར་འཐེན་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་རུང་ད་ཡུཀ་རེན་གྱི་དམག་མི་ལ་ག་ཟེར་དེ་ད་ར་ཤི་ཡའི་ས་ཁུལ་ཁ་སི་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་དམག་མི་ལ་ད་འཇིགས་སྣང་གི་བཟོ་འདྲ་ཡང་མ་ག་ད་བས་ད་ཅིག་ཞེད་སྣང་ཅིག་ག་རེ་ཟེར་ད་དེ་ག་ཟེར་དེ་ད་ཡུཀ་རེན་དང་ར་ཤི་ཡ་གཉིས་ག་ད་ཅིག་དམག་གི་སྟོབས་ཤུགས་ལ་ལྟ་བ་ན་ད་ར་ཤི་ཡ་དེ་མཁའ་དམག་ག་ནས་ཞེ་པོ་སྟོབས་ཆེ་བོ་རེད་བ། རྦད་དེ་ཁོ་ཚོ་ལ་རྦད་ཆ་རྐྱེན་ཡག་ཡག་ཁོ་ཚོ་ལ་རྦད་དེ་ག་ད་རྦད་ད་ཅིག་ཁ་ལོ་ད་ཅིག་སྟོབས་དེ་ག་ད་ཆེ་རེད་བ། དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ད་མཁའ་དམག་བེད་སྤྱོད་བྱས་རྗེས་ད་འདི་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་དམག་མི་ལ་ཉི་མ་ཉི་མ་ལ་དབོར་ཉི་མ་ཉི་མ་ལ་རྒྱལ་སྒོ་ཡོད་ཅ་ལག་དབོར་ས་ལམ་བར་བ་འོ་དེ་ཚོ་རྦད་དེ་ད་ཅིག་གཏོར་ཡས་ཟེར་བ། ཨ་ནི་དེ་ཚོ་ག་ད་རྦད་ད་ཅིག་བཀག་ཡས་ག་ད་ཅིག་ཉེན་ཁ་བྱུང་གི་ཟེར་བ། ཡང་མ་དེ་ཚོ་ག་ལ་ད་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ག་ད་རྦད་ད་ཅིག་ཞེད་སྣང་བྱེད་ཡོད་བ། ཡང་མ་དེ་ག་ལ་ག་ད་རྦད་ད་ཅིག་སེམས་འཚབ་ཅིག་བྱེད་ཀྱི་ཡོད་ཡང་དེ་འདྲ་ག་ད་རྦད་གནས་ཚུལ་འདྲ་བོ་ཅིག་ཡང་ཐོན་བསྡད་ཡོད། ཨ་ནི་ད་དེ་ཡིན་ཁ་ཟེར་དེ་ད་ང་ཚོ་ར་ཤི་ཡའི་ས་ཁུལ་ཁ་སི་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས་ད་དེ་ཁ་ཟེར་ད་དེ་མཐའ་མ་དེ་ལ་ག་ཟེར་བའི་ས་ཁུལ་ཁ་སི་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་དམག་མི་ཅིག་བཀག་མ་ཐུབ་པའི་བཟོ་འདྲ་ཡང་མ་གང་ལྟར་ཕེབས་ན་ད་ཅིག་གང་ལྟར་ཅིག་དེ་མ་ཐུབ་པ་ནས་ད་མཐའ་མ་ད་ད་ཅིག་ཕྱིར་འཐེན་མ་བྱེད་རང་བྱེད་འདྲ་བོ་ཅིག་ཟེར་བ་འོ་དེ་འདྲ་སོང་ཙང་ད་དེ་ཕྱིར་འཐེན་བྱེད་སྐབས་སུ་ད་ཡུཀ་རེན་དམག་མི་ལ་རྒྱ་དཀའ་ངལ་འཕྲད་ཉེན་ཁ་ལ་ད་དེ་ག་ཟེར་ན། ད་ར་ཤི་ཡའི་ས་ཁུལ་ཁ་སི་ནི་ཨ་ནི་ཡུཀ་རེན་གྱི་ད་ས་ཆ་ཡིན་ན་ཡང་མེད་ད་ཡུཀ་རེན་ས་ཁུལ་སུ་མི་སུ་ཡོང་ཡ་ལ་ག་ལ་གང་ས་རྦད་དེ་ད་ཐག་རིང་པོ་རོ་རེད་འདུག་བ་རོ། དེར་སོང་ཙང་ད་དེ་ག་ད་ལམ་ཁ་ལ་དཀའ་ངལ་འཕྲད་སོ་རེད་མ་ག་ད་རྦད་ད་ཅིག་ག་ད་ཁ་ལོ་ད་ཅིག་ཁོ་ཚོ་ལ་གྱོང་ར་ཡི་དེ་ནས་ག་ད་རྦད་གནས་སྟངས་འདྲ་བོ་ཅིག་ག་ད་ཅིག་ཡོང་གི་འདུག་ད་ཡིན་ན་ག་ད་དེ་ལ་གཞིགས་པའི་ག་ད་ཅིག་ཡུཀ་རེན་གྱི་ད་དེ་ཆར་ཅིག་འཆར་གཞི་གསར་བ་སོ་ར་ཡང་མ་ག་ད་རྦད་ད་ཅིག་གྲ་སྒྲིག་ཞིག་ད་བྱེད་ཡོད་དེ་ད་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ་ད་ད་ཁ་སང་ཚེས་11་གི་ཉིན་སོགས་ལ་ད་སའུ་ཏི་ཨ་རེ་བྷི་ཡ་གི་ནང་ལ་ད་ཨ་རི་སྐུ་ཚབ་དང་ཡུཀ་རེན་སྐུ་ཚབ་ཐུག་ཨ་ནི་ཐུག་ཡ་ཙམ་མ་ཡིན་པ་ད་མཐའ་མ་དག་ད་ཁོང་ཚོ་ངོས་ནས་བས་ད་ཅིག་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཡ་གི་ཆེད་དུ་ཨ་ནི་ཐོག་མའི་གི་དེར་ད་ཅིག་གོམ་སྟབས་ཀྱི་བཟོ་འདྲ་ཡང་མ་ཐོག་མའི་དེར་ད་ཐབས་ལམ་དེ་ག་རེ་འདུག་ཟེར་ན་ད་ཉི་མ་30་རིང་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ། དམག་མ་རྒྱག་ཨ་ནི་དམག་མ་རྒྱག་ཙམ་མ་ད་ག་ད་དེ་གི་ཉི་མ་30་རིང་ལ་ད་རྦད་དེ་དམག་དེ་ཁྱོན་ཡོངས་ནས་ག་འདྲ་མཇུག་སྒྲིལ་འདུག་དམག་དེ་ག་འདྲ་ད་ག་ད་མེད་པ་བཟོ་ཡ་ག་ལ་ད་གྲོས་བསྡུར་བྱས་དེ་འདྲ་ག་ད་རྦད་ཐབས་ལམ་ཅིག་ག་ད་ཅིག་བསྟན་སོང་། ད་བསྟན་ཙམ་མ་ད་དེ་གི་ཐབས་ལམ་དེ་ལ་ད་ཨ་རི་དང་ཡུཀ་རེན་གཉིས་ཆ་ག་ད་རྦད་ད་ཅིག་རྒྱབ་སྐྱོར་འདྲ་བོ་ཅིག་ག་ད་བྱེད་རོགས། དེ་འདྲ་སོང་ན་ད་དེ་སྐབས་སུ་ད་རྡོག་རྡོག་མཐའ་མ་དེ་ལ་ད་ར་ཤི་ཡས་དེ་ལ་ག་ད་རྦད་ད་ཅིག་རྒྱབ་སྐྱོར་བྱེད་ཀྱི་བཟོ་འདྲ། ཨ་ནི་གལ་སྲིད་ར་ཤི་ཡས་དེ་ལ་རྒྱབ་སྐྱོར་བྱས་ན་ཨ་ནི། ད་ཉི་མ་30་འདྲ་གང་ལྟར་དམག་མཚམས་བཞག་ཡ་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་ཚོ་དེ་ཐེངས་པ་ནང་ལྟར་གྱི་ད་དེ་དེ་འདྲ་ག་ཟེར་དེ་ཉི་མ་30་དེ་རེད། ད་དམག་མི་རྒྱག་གི་ཐབས་ལམ་འདི་སྒང་ལ་ཨ་ནི་ར་ཤི་ཡ་གང་ལྟར་ཅིག་རྒྱབ་སྐྱོར་མེད་ཡོད་ག་ད་ད་གནས་རྣམ་པ་དེ་གསལ་བོ་གསལ་རྐྱང་བསྟན་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་དུ་བ་དེ་གི་ཐབས་ལམ་བསྟན་ཚར་རེད་བྱས་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་རྒྱབ་ལོགས་ལ་དེ་རེད་ད་ཅིག་ལམ་སྟོན་བྱེད་མཁན་གྱི་ད་ར་ཤི་ཡའི་མཐོ་རིམ་འགོ་ཁྲིད་ཅིག་ངོས་ནས་ཨ་ནི་དེའི་གང་ལྟར་ཅིག་ཐབས་ལམ་དེ་ལ་རྒྱབ་སྐྱོར་མེད་ཟེར་བ་ཡང་མ་གང་ལྟར་དེའི་ཁ་ས་དེ་གལ་སྲིད་དམག་དེ་མཇུག་སྒྲིལ་ཡོད་ན་རྦད་དེ་རང་ནི་གང་ལྟར་མཇུག་སྒྲིལ་ཅིག་མ་གཏོགས་ཨ་ནི་དཔེ་དུས་ཚོད་ཐུང་ཐུང་འདྲ་བོ་དང་ཨ་ནི་ཉི་མ་30་ཡི་དེ་རིང་གང་ལྟར་ཅིག་དམག་མཚམས་བཞག་དེ་གང་ལྟར་ཡོང་གི་མེད་པའི་དེ་རིང་གང་ལྟར་ཁོ་རང་ཁ་སང་དུ་བ་སྐད་ཆ་ཅིག་བཤད་སོང་། དེ་བཤད་པ་ནང་དེ་ད་ད་ཁ་སང་ཚེས་13་གི་ཉིན་སོགས་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་གི་ངོས་ནས་ད་དེ་དེ་ད་ཉི་མ་30་གང་ལྟར་དམག་མཚམས་བཞག་ཡི་ཐབས་ལམ་དེ་ལ་ད་ཕར་ལན་སོགས་རྒྱག་གི་འདུག་བ། ད་དེ་ལན་དེ་ག་རེ་རྒྱག་ཟེར་ད་ག་ད་ལན་དེ་ཏིག་ཙམ་ལ་ད་རྙོག་དྲ་ཚ་བོ་ཟེར་བ་ཡང་མ་ག་ལན་དེ་ཏིག་ཙམ་ད་ཅིག་ལྕགས་སྲིན་པོ་རེ་རྒྱག་དེ་ག་རེ་རྒྱག་ཟེར་ན། ད་དང་པོ་དེར་པུ་ཏིན་ག་ལ་ཟེར་ན་ཉི་མ་30་ཡི་དེ་རེད་ད་ཅིག་དམག་མཚམས་བཞག་ཐབས་ལམ་དེ་ལ་ང་ཚོ་ར་ཤི་ཡ་རྒྱབ་སྐྱོར་ཡོད་ད་ཟེར། རེད་བ། ད་ཡིན་ན་རྒྱབ་སྐྱོར་ཡོད་ལབ་ཡ་རྒྱབ་སྐྱོར་ཡོད་ལབ་ཡ་སྐད་ཆ་དེ་ལབ་ཚར་རྗེས་ལ་ད་སྐད་ཆ་གཉིས་པ་དེ་ག་རེ་རེད་ཟེར་ན། ད་ཅིག་ཉི་མ་30དམག་མཚམས་ཙམ་མ་ཡིན་པར་དེ་གི་མཉམ་དུ་ཆ་རྐྱེན་མང་པོ་ཞེ་པོ་ཞིག་བཏོན་གྱི་ཡོད། ཆ་རྐྱེན་ག་རེ་བཏོན་ཟེར་ན། ད་དཔེར་ན་དང་པོ་དེ་ལ་རྦད་དེ་ད་ཡུཀ་རེན་དེ་ནེ་ཊོ་ལ་རྩ་བ་ཉིད་ནས་འཛུལ་ཆོག་གི་མེད་པ་རེད་བ། ནེ་ཊོ་ལ་འཛུལ་ཆོག་ཙམ་མ་ཡིན་པ་འདི་ག་ཟེར་དེ་མ་འོངས་པ་ཡུཀ་རེན་ནང་ལ་ད་ཅིག་དེ་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་ཡང་ད་ཡུ་རོབ་ཀྱི་དེར་དམག་མི་དེར་གས་བཞག་ཆོག་གི་མེད་པ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་བར་དུ་ར་ཤི་ཡའི་ནང་ས་ཆ་དེར་ཡུཀ་རེན་ས་ཆ་ཚང་མ་ད་ར་ཤི་ཡ་ཡིན་པའི་ཁས་ལེན་བྱེད་དགོས། དེ་རིང་ག་ད་ཆ་རྐྱེན་དེ་ལ་པུ་ཏིན་བསྟན་གྱི་ཡོད་རེད་བ། ཨ་ནི་དེ་རིང་ཆ་རྐྱེན་བསྟན་ཙམ་མ་ཡིན་པ་དེ་གི་མཉམ་དུ་རྦད་དེ་ག་ཟེར་དེ་ད་ལྟ་ཉི་མ་30གི་དམག་མཚམས་བཞག་གི་ཐབས་ལམ་དང་གང་ལྟར་ར་ཤི་ཡ་ད་གང་ལྟར་འདོད་པ་ཡོད་པ་ན་གང་ལྟར་འདོད་པ་ཡོད་པ་ནང་ལྟར་གྱི་ད་དེ་ལམ་སང་དེ་ག་ཐག་གཅོད་ཅིག་བྱེད་ཁག་པོ་དེ་ལས་ལྡོག་ད་གང་ལྟར་དེ་གི་ཉི་མ་30གི་དམག་མཚམས་དེ་གང་འདྲ་བཞག་རེད། ཨ་ནི་ཡང་མ་གང་ལྟར་དེའི་ནང་ལ་ད་ཁ་ལོ་ད་ཅིག་གང་ལྟར་ད་ཅིག་ཕའི་ཆ་རྐྱེན་མང་པོ་རེད་བ། དེ་ཚོ་ག་རེ་ག་རེ་ཡིན་མིན་སྒང་ལ། ད་ལྟ་ར་ཤི་ཡའི་ངོས་ནས་ཨ་རི་མཉམ་དུ་འགོ་ནས་རྦད་དེ་འབྲེལ་བ་བྱེད་དགོས་འདུག་རྦད་དེ་འགོ་ནས་འབྲེལ་བ་བྱས་བྱས་ཨ་ནི་དེའི་སྒང་ལ་ད་གྲོས་བསྡུར་བྱེད་དགོས་འདུག་ད་དཔེར་ན་འགོ་ནས་འབྲེལ་བ་བྱས་ན་རྡོག་རྡོག་ག་ད་རྦད་དེ་པུ་ཏིན་ཁོ་རང་ངོས་ནས་ཨ་ནི་ཁྲོམ་ལ་དེ་རེད་ད་ཅིག་ཡི་གེ་བཟོ་རོགས་ཞིག་ག་ད་དེ་ཁ་པར་བཏང་བྱས་ཨ་ནི་དེའི་ཐབས་ལམ་དེ་ག་ལ་འགོ་ནས་གྲོས་བསྡུར་བྱས་མེད་དེ་རེད། ག་ད་པའི་ལན་ཞིག་ད་པུ་ཏིན་ངོས་ནས་བརྒྱབ་འདུག་བ། རེད་བ། ཨ་ནི་དེ་རེད་ལན་རྒྱག་ཡ་ཙམ་མ་ཡིན་པ་ད་ད་རུང་ད་ལྟ་དེ་ཉི་མ་30དམག་མཚམས་བཞག་ཡ་དང་། ཁ་དམག་མཚམས་བཞག་ཡ་དེ་སྒང་ལ་ད་ཅིག་ར་ཤི་ཡ་དོགས་པ་བཟོ་ར་ཡང་མ་ར་ཤི་ཡ་ག་འདྲ་བས་ད་ཅིག་ཁ་ལོ་དེ་ད་ཅིག་སྐྱོན་བརྗོད་བཟོ་ར་ག་རེ་བྱས་ཟེར་ན། ད་དེ་གི་ཉི་མ་30ནང་ལ་ཨ་ནི་ཡང་ཡུཀ་རེན་གྱི་ནས་འགོ་ནས་བས་དེ་ཁ་ལོ་ད་ཅིག་དམག་ཤུགས་ཆེ་རུ་བཏང་བཟོ་ར་འགོ་ནས་བས་དེ་ད་ཅིག་གྲ་སྒྲིག་གསར་པ་བྱས་དེ་འདྲ་ཉེན་ཁ་དེ་ཡར་ཨ་ནི་གལ་སྲིད་དེ་འདྲ་ཆགས་པ་ན་ད་དེ་བས་དེ་ང་ཚོ་ར་ཤི་ཡ་ལ་ཞོ་གྱོང་ར་གྱོང་ག་རེ་ཟེར་ན། ད་དེ་ད་ལྟ་ཚེ་ལ་ད་ལྟ་ར་ཤི་ཡ་ས་ཁུལ་ཁག་ཙམ་དེ་ཙམ་མ་ཡིན་པ་ད་ག་ད་དམག་ས་ཁྱོན་ཡོངས་ནས་དེ་སང་ད་ར་ཤི་ཡ་ལ་ཅིག་ཁེ་བཟང་རག་ཡོད་རེད་བ། ར་ཤི་ཡ་ལ་ག་ད་བས་ད་ཅིག་ཁོ་ད་ག་ད་རྒྱ་གར་རོ་ཅིག་ག་ཐུག་གི་རེད་བ། དེ་ལ་སོང་དེ་འདྲའི་སྐབས་སུ་ད་དམག་མཚམས་བཞག་ནི་དམག་མཚམས་བཞག་ཉི་མ་30ནང་ལ་བས་དེ་ཡུཀ་རེན་འགོ་ནས་སྟོབས་ཆེ་རུ་དང་འགོ་ནས་བས་ག་ད་ད་ཅིག་འཆར་གཞི་གསར་པ་བཏིང་ན་ད་དེ་ང་ཚོ་ར་ཤི་ཡ་ལ་ཞོ་གྱོང་ར་ས་དེ་འདྲའི་སྐབས་སུ་ད་གནས་ཚུལ་དེ་ག་འདྲ་ཐག་གཅོད་བྱེད་དགོས་རེད། དེ་འདྲའི་སྐབས་སུ་ད་དཀའ་ངལ་དེ་ག་འདྲ་བཟོས་སོང་རོགས། དེ་འདྲ་སོང་ད་དེ་འདྲའི་གང་ལྟར་བས་ད་རྒྱུ་མཚན་དང་དེ་འདྲའི་འགྲེལ་བཤད་མང་པོ་བརྒྱབ་བྱས་ད་རྡོག་རྡོག་གང་ལྟར་ཉི་མ་30དམག་མཚམས་བཞག་དེ་གང་ལ་ར་ཤི་ཡ་འདོད་པ་མེད་པའི་དེ་འདྲ་གང་ལྟར་བས་རྣམ་འགྱུར་དེ་གསལ་པོ་གསལ་རྐྱང་འདྲ་བོ་གང་ལྟར་ཅིག་བསྟན་བྱས། ད་དེ་སྤྱིར་བཏང་པུ་ཏིན་གྱི་དང་པོ་ད་ལ་ད་ཨིན་ཇི་སྐད་དུ་མ་སོང་ན་ཡེས་ལབ་རོགས། ད་དེ་འགྲིག་གི་རེད་ཟེར་ག་ད་ཉི་མ་30དམག་མཚམས་བཞག་རོགས། ད་ཡིན་ན་དེ་ལབ་ཚར་རྗེས་ལ་འོ་ད་ཡང་དེ་དཀའ་ངལ་དེ་ཡར་ད་ཆ་རྐྱེན་དེ་སྒྲུབ་དགོས། ད་དེ་བསྟན་པའི་སྐབས་སུ་རྡོག་རྡོག་གང་ལྟར་དེ་ག་ད་དེ་ལ་རྒྱབ་སྐྱོར་མ་ཡོད་ག་ད་རྣམ་འགྱུར་དེ་གསལ་པོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཤག་ཨ་ནི་ད་དེ་གི་མཉམ་དུ་ད་པུ་ཏིན་ངོས་ནས་ཨ་ནི་དེ་འདྲ་གི་ལན་བརྒྱབ་ཚར་རྗེས་ལ་ཨ་ནི་དེ་གི་ལན་དེ་སྒང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཡང་ཕེ་ཁ་ལོ་ད་ཅིག་ད་དེ་ལ་ལྟ་སྟངས་འདྲ་བོ་ག་རེ་ལབ་ཟེར་ན། ད་དེ་གང་ལྟར་ད་གང་ལྟར་པུ་ཏིན་གྱི་ལན་དེ་བརྒྱབ་པ་ཙམ་གྱིས་རྦད་དེ་ཞེ་པོ་ཅིག་བྱས་ཚར་རེད། རེད་བ། ད་རྡོག་རྡོག་གང་ལྟར་ལན་དེ་བརྒྱབ་པ་ཙམ་གྱིས་གང་ལྟར་ཕེ་དཀའ་ངལ་དེ་སེལ་བདེ་པོ་ཡོད་གང་ལྟར་རྣམ་འགྱུར་བསྟན་རེད། བསྟན་ན་དེ་འདྲ་གི་རྣམ་འགྱུར་བསྟན་ཡས་བ་ནས་ག་ཟེར་དེ་གང་ལྟར་ད་པུ་ཏིན་གྱི་ལན་དེ་ཆ་ཚང་ག་ཅིག་གས་མ་རེད་ཟེར་དེ་འདྲ་གང་ལྟར་ཕེ་ལན་ཌོ་ནལ་ཁྲོམ་གྱིས་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་པུ་ཏིན་གྱིས་ད་ཅིག་ཡེས་ལབ་ཡ་ཙམ་མ་གཏོགས་རྦད་དེ་ཕྱོགས་ཡོངས་ནས་གང་ལྟར་ད་དེ་ལ་རྒྱབ་སྐྱོར་ཡོད་ག་ད་རྣམ་འགྱུར་དེ་གས་བསྟན་ཡས་མ་རེད་བ། དེ་འདྲ་སོང་ཙང་ཁོ་ལན་ཞིག་རྒྱག་ཡ་རྒྱག་རེད་ཟེར་ནས་ད་ཡིན་ན་དེ་རྦད་དེ་ཆ་ཚང་དེ་གས་མ་རེད་ལབ་དེ་འདྲ་གང་ལྟར་ཁོ་རང་ཕེ་ད་འགྲེལ་བཤད་རོ་རྒྱག་རེད་བ། ད་རྒྱབ་བྱས་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཅིག་པུ་ཏིན་དང་ཁྲོམ་གཉིས་འགོ་ནས་གང་ལྟར་ཡང་ཅིག་ད་གང་ལྟར་ཁ་པར་བརྒྱུད་ནས་སྐད་ཆ་བཤད་དེ་ཙམ་མ་ཡིན་པ་ད་གང་ལྟར་ཁྲོམ་ངོས་ལ་ཡ་ལ་ཡ་ད་གང་ལྟར་པུ་ཏིན་ཐུག་པའི་བསྡད་པ་ཡིན་རོགས། ཐུག་ས་ད་གང་ལྟར་ཁོ་གཉིས་འགོ་ནས་ཐུག་བྱུང་ད་ཅིག་དེ་གང་ལྟར་ཐབས་ལམ་གང་ལྟར་གྲོས་བསྡུར་ཅིག་བྱས་ཡིན་པའི་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་པུ་ཏིན་གྱི་དེར་ལན་དེ་སྒང་ལ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་ཕེ་ད་ལྟ་སྟངས་དེ་ག་རེ་ཟེར་ད་དེ་གང་ལྟར་རྦད་དེ་པུ་ཏིན་ངོས་ནས་ཁ་ལོ་ད་ཅིག་གནས་ཚུལ་རྫུན་མ་ཟེར་རྒྱུ་བཟོ་ར་ཨེ་མ་གང་ལྟར་ད་དེ་རྦད་དེ་མི་ལ་མགོ་སྐོར་བཏང་ཡའི་བྱེད་སྟངས་རེད། ཨིན་ཇི་སྐད་དུ་མ་སོང་ན་མ་ནི་པུ་ལེཊ་ལབ་ར། མ་ནི་པུ་ལེཊ་ལབ་ཡའི་སྐབས་སུ་གནས་ཚུལ་མེད་སྐྱོ་ཅིག་ཡོད་སྐྱོ་བཟོ་ཡ། ཡོད་སྐྱོ་ཅིག་མེད་སྐྱོ་བཟོ་ཡ་དེ་འདྲ་ག་བྱེད་སྟངས་རེད་བ། འོ་དེ་འདྲ་ག་ལ་བྱེད་སྟངས་རེད། རྡོག་རྡོག་བཤད་ན་གང་ལྟར་རྦད་དེ་པུ་ཏིན་གྱི་དམིགས་ཡུལ་དང་འཆར་གཞི་དེ་གང་ལྟར་དེ་གི་ཐབས་ལམ་དེ་ལ་རྒྱབ་སྐྱོར་བྱས་བསྡད་པ་རྩ་བ་ནས་ཡོད་མ་རེད། ད་ཡིན་ན་དང་པོ་དེ་ལ་ཁོས་རྦད་དེ་དེ་ལ་རྒྱབ་སྐྱོར་ཡོད་ག་རྣམ་པ་བསྟན་ཏེ་རྦད་དེ་པུ་ཏིན་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཞེད་ཀྱི་ཡོད་བ། ཡང་མ་ཌོ་ནལ་ཁྲོམ་ལ་གང་ལྟར་རྦད་དེ་ཅིག་ག་ལ་ད་ཅིག་རྦད་དེ་བསྟན་དགོས་ཡོད་དེ་གནས་སྟངས་ཐོག་ནས་མ་ལབ་རང་ལ་ཐུག་རེད། དེ་མ་གཏོགས་རྦད་དེ་གང་ལྟར་ད་དེ་དཀའ་ངལ་དེ་སེལ་བསྡད་པ་རྩ་བ་ཉིད་ནས་ཡོད་མ་རེད་ལ། དེ་ལ་ཡང་པའི་ག་ལ་འགྲེལ་བཤད་འཇོག་དེ་འདྲ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བརྒྱབ་ཤག་བལྟས་ན་གང་ལྟར་ད་དེ་ད་ལྟ་ར་ཤི་ཡའི་ངོས་ནས་དེ་ད་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ད་ཅིག་ཉི་མ་ཁ་ཤས་རིང་ལ་ཅིག་སེལ་བཟོ་ར་ཡ་མ་ག་ད་ཅིག་ཉི་མ་ཁ་ཤས་རིང་དེ་ག་ད་དམག་མཚམས་བཞག་ག་དེ་སྒང་ལ་ར་ཤི་ཡ་འདོད་པ་མེད་དེ་ག་ད་པའི་རྣམ་འགྱུར་འདྲ་བོ་ཅིག་བསྟན་གྱི་འདུག་བ། འོ་དེ་བལྟས་པ་ནང་ད་ཚུར་ཕྱོགས་དེ་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཡང་དེ་དང་འབྲེལ་བའི་ག་ད་པའི་ད་ཅིག་གསལ་བསྒྲགས་བཟོ་ར་གལ་ཆེ་བ་ཅིག་ག་རེ་ཟེར་ན་ད་དེ་ག་ད་ཡུཀ་རེན་གྱི་ངོས་ནས་དེ་ད་ཅིག་ ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་གང་ལྟར་དཀའ་ངལ་རེད་བ། དེ་དཀའ་ངལ་དེ་གང་ལྟར་ཅིག་ག་ལོ་དབྱིན་ཇི་སྐད་དུ་མ་སོང་ན་frozen conflict འདྲ་བོ་ཆགས་ཡ་དེ་པ་རྩ་བ་ཉིད་ནས་མེད་ལོ། ད་དེ་ཚོ་ག་ལ་རྒྱབ་སྐྱོར་ག་ལ་མེད་ལོ། ད་frozen conflict ལབ་ཡོད་སུ། ད་དེ་གི་དཀའ་ངལ་དེ་རྦད་དེ་སེལ་ཐུབ་ཡོད་མ་རེད། ད་འཁྱག་པ་ར་ཆགས་ལོ། ད་འཁྱག་པ་བྱེད་སྐབས་སུ་ད་རྦད་དེ་དམག་ས་ན་འཛིང་ཡས་མང་དྲགས་ཨ་ནི་ཕྱོགས་གཉིས་ཆར་རྒྱལ་ཁ་ཐོབ་ཡ་མེད་སྐབས་སུ་ད་ཡང་ཉི་མ་ཁ་ཤས་རིང་མཚམས་བཞག་དགོས་རེད་བ། རེད་བ། ད་ཡང་ཉི་མ་ཁ་ཤས་མཚམས་བཞག་ནས་ཡང་ཉི་མ་ཁ་ཤས་རྗེས་ལ་གནས་སྟངས་ཡག་རུ་འགྲོ་ཡ་བཟོ་འདྲ་ཡང་མ་ག་འདྲ་བས་ད་ཅིག་དེ་གནས་སྟངས་འགྱུར་བ་འགྲོ་སྐབས་སུ་ཡང་མགོ་ནས་དམག་དེ་རྒྱག་ག་ཉེན་ཁ་ཡོད་རེད་བ། མགོ་ནས་ད་དེ་དཀའ་ངལ་འཕྲད་ཉེན་ཁ་ཡོད་རེད། ད་ང་ཚོ་ག་ཚོད་དེ་frozen conflict ལབ་ན། དཀའ་ངལ་དེ་སེལ་ཡོད་སྐབས་སུ་ཆིངས་ཡིག་བཟོ་བ་དང་གྲོས་ཆོད་དེ་གས་བཞག་ཡོད་མ་རེད། གང་ལྟར་ཕན་ཚུན་གཉིས་ཀ་ལ་ད་ཅིག་གང་ལྟར་ད་ཅིག་དཀའ་ངལ་ཞེ་པོ་དང་འུ་ཞེ་པོ་ཐུག་བྱས་ཨ་ནི་མཚམས་བཞག་རེད་བ། འོ་དེ་འདྲ་བ་གང་ལྟར་ད་ཅིག་དམག་མཚམས་བཞག་དེ་ཁོ་ཚོ་ལ་ཨ་ནི་ཡུཀ་རེན་གྱི་རྒྱབ་སྐྱོར་རྩ་བ་ཉིད་ནས་མེད་ལ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ག་ལོ་ད་ཅིག་ད་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ད་ཅིག་གྲོས་བསྡུར་འགྲོ་བྱས་ནས་གྲོས་བསྡུར་བྱས་ནས་ད་གང་ལྟར་ག་ལོ་ད་ཅིག་བས་དེ་ཆ་ཚང་གས་མ་ཡིན་པ་ད་ཉི་མ་ཁ་ཤས་རིང་ལ་དམག་མཚམས་བཞག་ནས་དེ་རྗེས་ལ་མགོ་ནས་ཚུར་གང་ལྟར་དམག་དེ་ཤོར་བའི་ཉེན་ཁ་མགོ་ནས་ཚུར་ཡང་གང་ལྟར་ད་ཅིག་བཙན་འཛུལ་བྱས་གང་ལྟར་ད་དེ་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་ཅིག་དམག་མཚམས་བཞག་ག་ད་ནི་དེ་འདྲའི་གང་ལྟར་བས་ད་ཅིག་དཀའ་ངལ་སེལ་འཛུགས་གང་ལ་ཨ་ནི་ཡུཀ་རེན་གྱི་རྒྱབ་སྐྱོར་རྩ་བ་ནས་མེད་ཡོད་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་ནས་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་ད་དེ་ད་ཁ་སང་པ་ཅེ་ཚེས་13གྱི་ཉིན་སོགས་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གཉིས་ཅིག་ཐུག་ཅིག་གང་ལྟར་བས་གྲོས་བསྡུར་འདྲ་བོ་གང་ལྟར་བྱས་ར་དེ་འདྲ་གྲོས་བསྡུར་བྱས་ཙམ་མ་ཡིན་དེ་གི་རྗེས་ལ་ད་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར་ད་དེ་ད་ལྟ་གི་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཨ་རི་གཉིས་བར་ལ་གང་ལྟར་བས་ད་ཅིག་གྲོས་ཆོད་ཅིག་བཞག་ཐུབ་ཡོད་ཟེར་བ། ཡང་མ་ག་ད་ཁོ་གཉིས་ག་ད་བས་ད་ཅིག་ག་ད་དཀའ་ངལ་སེལ་ག་ད་ཅིག་མེད་དུས་སུ་བྱུང་ན་ཨ་ནི་དེའི་སྐབས་སུ་ཡུ་རོབ་དང་ཡུཀ་རེན་འབྲེལ་བ་ཁོ་རང་ཡག་མ་རེད་ལ་འདི་འདྲ་ག་ད་ཁོ་རང་བས་སྐད་ཆ་བཤད་དེ་དང་རྡོག་རྡོག་ག་ད་ཅིག་ད་ད་ལྟ་ཚེ་ལ་ད་ར་ཤི་ཡ་ཡུཀ་རེན་གཉིས་ག་ད་དཀའ་ངལ་དེ་སེལ་ག་ད་ཅིག་དཀའ་ངལ་སེལ་དེ་གནད་དོན་ཚོ་སྒང་ལ་ད་ཡུ་རོབ་དང་ཡུཀ་རེན་གཉིས་ཀྱིས་འཛུལ་ཞུགས་བྱེད་ཐབས་ཤེས་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱེད་རོགས། དེ་འདྲ་བྱས་ན་ད་རྡོག་རྡོག་གང་ལྟར་ཁོང་ཚོ་བས་ཐེ་ཇུས་བྱས་སོང་ན་ཁོང་ཚོ་གང་ལྟར་བས་ད་ཅིག་འཛུལ་ཞུགས་བྱེད་དེ་ཐབས་ཤེས་བྱས་ན་ད་རྡོག་རྡོག་མཐའ་མ་དེ་ལ་གང་ལྟར་བས་གནས་ཚུལ་ཐག་གཅོད་བྱེད་མཁན་ཡང་མ་གང་ལྟར་བས་དཀའ་ངལ་སེལ་ཐུབ་མཁན་དེ་ད་དེ་ར་ཤི་ཡ་དང་ཨ་རི་གཉིས་ཡིན། དེ་ཙམ་མ་ཡིན་པ་ད་ཡུ་རོབ་དང་ཡུཀ་རེན་གྱི་གང་ལྟར་མ་འོངས་པའི་ཁ་ལོ་ད་ཅིག་ལས་དབང་གི་བཟོ་འདྲ་ཡང་མ་གང་ལྟར་མ་འོངས་པའི་ཁོ་ཚོའི་ད་ཅིག་གནས་སྟངས་དེ་རོགས་དེ་ཚོ་ཚང་མ་ཨ་རི་གི་ལག་པ་ལ་ཡ་རེད་ལབ་ནས་དེ་འདྲའི་གང་ལྟར་བས་ཁོ་རང་ད་ཅིག་སྐད་ཆ་འདྲ་བོ་བཤད་རོགས། ད་དེ་རུ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ཡུཀ་རེན་དང་ཡུ་རོབ་ཚོ་གང་ལྟར་བས་འདི་ད་ཅིག་ག་རེ་ཟེར་ཨ་རི་ལ་ཞེ་པོ་བརྟེན་བསྡད་ཡོད་ཡང་དེ་འདྲའི་གང་ལྟར་ཁོ་རང་བས་ད་བསམ་ཚུལ་འདྲ་བོ་ཅིག་བཤད། དེ་ཕྱི་ད་དེ་ནས་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་འདི་ག་ཟེར་དེ་ད་ཁ་སང་ཚེས་13གྱི་ཉིན་སོགས་ལ་ད་དབྱིན་ཇི་གི་དེར་ད་ཅིག་ཕྱི་སྲིད་དྲུང་ཆེ་གི་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་སྐད་ཆ་གལ་ཆེ་བོ་ཅིག་ག་ལ་ཟེར་ད་འདི་ག་ད་ད་ལྟ་ཟེར་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ད་ཅིག་དཀའ་ངལ་སེལ་ཆེད་དུ་ཨ་ནི་ཉི་མ་30གི་ག་ད་བས་ད་ཅིག་དམག་མཚམས་བཞག་ཐབས་ལམ་ཅིག་ག་དེར་བ་འོ་དེ་གི་ཐབས་ལམ་བསྟན་ཅིག་གང་ལ་ད་ར་ཤི་ཡ་ངོས་ནས་འགོ་ནས་ག་ད་བས་ད་ཅིག་ཆ་རྐྱེན་དང་བསྟན་སོང་ར་ཡང་མ་ག་ད་ཆ་རྐྱེན་གསར་བ་ཞིག་ག་དེར་བ་འོ་དེ་ཚོ་རྩ་བ་ཉིད་ཅིག་འགྲིག་གི་མེད་བ་ཡང་མ་དེ་ཚོ་ག་ད་བས་ད་ཅིག་ངོས་ལེན་བྱེད་ཐུབ་པ་དེར་ཡ་མ་ལ་འདི་འདྲ་ག་ད་ཁོ་རང་བས་སྐད་ཆ་བཤད་དེ་ལས་ལྡོག་ད་ག་ད་ཉི་མ་30ག་ད་དམག་མཚམས་བཞག་ཐབས་ལམ་དེ་ལ་ར་ཤི་ཡ་ཡིན་གཅིག་གི་རྒྱབ་སྐྱོར་བྱེད་འོས་རེད། ད་དེ་ག་རེ་ཟེར་ན་བས་འདི་ཐོག་མའི་གི་དེར་ད་ཅིག་གོམ་སྟབས་འདྲ་བོ་ཡང་མ་དེ་གི་ག་ད་བས་ད་ཅིག་ཐབས་ལམ་དེ་ཞེ་པོ་གལ་ཆེ་བོ་ཆགས་ཀྱི་རེད་ཟེར་བ། དེར་སོང་དེ་ལ་ག་ད་ཅིག་བས་འདི་ཆ་རྐྱེན་དང་ཚོ་གལ་མེད་པའི་ཐོག་ནས་རྒྱབ་སྐྱོར་བྱེད་དགོས་དེ་ཞེ་པོ་གལ་ཆེ་བོ་རེད་ལ་ཡང་འདི་འདྲ་ག་ད་ཁོ་རང་བས་སྐད་ཆ་འདྲ་བོ་ཅིག་བཤད། ཨ་ནི་ད་དེ་གི་མཉམ་དུ་ད་དབྱིན་ཇིའི་སྲིད་བློན་ངོས་ནས་དེ་རིང་སྐད་ཆ་ལབ་ཡ་ཙམ་མ་ཡིན་དེ་མཉམ་དུ་ཁ་ཟེར་དེ་པོ་ལན་གྱི་སྲིད་བློན་ངོས་ནས་ད་དེ་འདྲ་ཅིག་ལབ་འདུག་ག་ལ་ཟེར་ན་ད་གང་ལྟར་ད་ད་ལན་དེ་ད་ཉི་མ་30གང་ལྟར་དམག་མཚམས་བཞག་གི་ཐབས་ལམ་དེ་ལ་ར་ཤི་ཡས་ཅིག་རྒྱབ་སྐྱོར་ར་མ་བྱས་ན་ད་དེའི་སྐབས་སུ་དངོས་གནས་སུ་གང་ལྟར་ཅིག་དམག་དེ་སུ་གི་འགོ་བཙུགས་རེད་ཡང་དམག་དེ་མུ་མཐུད་རྒྱག་ཡ་ལ་ད་སུ་འདོད་པ་ཡོད་མེད་ད་གསལ་པོ་གསལ་རྐྱང་གོ་ཤེས་སོང་། དེ་སོང་ཙང་ད་ག་ཚོད་དེ་ལ་རྒྱབ་སྐྱོར་མ་བྱས་ན་ཨ་ནི་ཨ་རི་དང་ཚུར་བ་ནས་ད་ཕར་ར་ཤི་ཡ་ལ་ཞེ་པོ་ཅིག་དཀའ་ངལ་སྤྲད་ཡོད་པ་ཡང་མ་ཕར་ཞེ་པོ་ཅིག་ལ་བས་ད་ཅིག་ག་རྩིས་ཁྲ་རྒྱག་གི་ཡོད་དེ་རེད་ག་ད་ཁོ་རང་བས་རྣམ་འགྱུར་འདྲ་བོ་ཅིག་བསྟན་ཤག་དེ་ཕྱི་ད་དེ་ནས་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ཁ་སང་དང་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་གི་རོགས་སྐྱོར་བྱས་ཏེ་མུ་མཐུད་ག་བྱས་དེ་རིང་ག་ད་བས་ད་ཅིག་འགོ་འདྲ་བོ་ཅིག་ག་ད་བཙུགས་པའོ། དེ་འགོ་བཙུགས་པ་ན་ད་ཕལ་ཆེར་ད་ད་ལྟ་ཁ་སང་ཚེས་13ཕར་12་13ཚོ་ནང་ལ་ད་ལྟ་ཨ་རི་གི་ངོས་ནས་དེ་རིང་ད་ཏིག་ཕར་ག་ད་ཐག་རིང་པོ་ལ་ཕུད་ཐུབ་མེད་དེ་རིང་ད་ཅིག་ང་ཚོ་བམ་དེ་ར་འདུག་བ། Long range བམ་ལབ་མཁན་ཅིག་འདུག་ད་དཔེར་ན་འདི་བམ་འདི་གི་ད་མིང་ལ་འདི་རེད་ཤག Ground Launch Small Diameter བམ་ལབ་དེ་རེད་ག་ད་ཅིག་ཏིག་ག་ད་བམ་ཞེ་ན་ཚོ་རེད་བ། འོ་དེ་འདྲའི་རིགས་ག་ལ་གང་ཚོ་ཅིག་ཕར་ད་ཅིག་ཡུཀ་རེན་ལ་བཏང་ཡོད་བ། དེ་འདྲའི་རིགས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨ་རི་གི་ནས་ཕར་ད་ཅིག་ཐག་རིང་པོ་ལ་ཕུད་ཐུབ་མཁན་དེ་རེད། ད་ཅིག་ཨ་རི་གི་མེ་ཤུགས་འཕུར་མདའ་ཨེག་ཊམ་ལབ་མཁན་རེད་བ། འོ་ད་དེ་ག་ད་ཅིག་ཡང་ ག་ད་ད་མེ་ཤུགས་འཕུར་མདའ་དེ་ལ་དགོས་ཡ་ག་ད་མདེའུ་རིགས་དང་ཡང་ག་ལ་གང་འཚམ་ཅིག་ཕར་བཏང་གི་ཡོད། ཡང་དེ་འདྲའི་ག་ད་པའི་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། ཨ་ནི་དེ་གི་མཉམ་དུ་ད་ཕལ་ཆེར་ད་ལྟ་ཁ་སང་ཚེས་13་གི་ཉིན་ལ་ད་ལྟ་སུའི་ཏན་གྱི་ངོས་ནས་ཡང་ཕར་ག་ད་ཡུཀ་རེན་ལ་དེ་རིང་ད་ཅིག་དམག་དང་མཚོན་ཆ་གི་རོགས་སྐྱོར་བྱེད་ཆེད་དུ་ཐེར་འབུམ་3་གྱི་ག་ད་ཅིག་ག་ད་ཅིག་མཚོན་ཆ་དེ་ལ་བཏང་གི་ཡོད། ཡང་དེ་འདྲའི་ག་ད་པའི་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་བཞིན་ད་དེ་མི་ཚོ་མཐའ་མ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་13་ཚོ་འགོ་བཙུགས་རྗེས་ད་ལྟ་ཁ་ན་ཌ་གི་ནང་ལ་ད་G7་གི་དེ་ད་ཚོགས་འདུ་འདྲ་བོ་ཅིག་ག་ད་ཅིག་ཚོགས་ཡོད་འདུག་བ། ད་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ད་འཇར་མ་ནི་གི་དེ་ད་ཅིག་ཕྱི་སྲིད་བློན་ཆེན་གྱི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་དེ་ག་ད་ད་ལྟ་ཚེ་ལ་G7་ལབ་མཁན་ག་ད་རྒྱལ་ཁབ་དེ་རྦད་དེ་ཅིག་མཉམ་རུབ་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། ཡང་མ་ག་ད་དཔུང་སྒྲིག་གི་དེ་ཞེ་པོ་གལ་ཆེ་བོ་རེད་ཅེས། ད་ག་ཚོད་G7་ལ་ཅིག་ད་དཔུང་སྒྲིག་ད་ད་བྱས་པ་ད་ག་ད་མཐུན་སྒྲིལ་མེད་པ་བཟོ་ར། ཨ་ནི་མཉམ་རུབ་ཀྱི་ལས་ཀ་བྱེད་མ་ཐུབ་ན་དེའི་སྐབས་སུ་ག་ད་ད་ར་ཤི་ཡ་ལ་ཁེ་བཟང་རེད་བཟོ་ར། ཡང་མ་ར་ཤི་ཡ་ད་ག་ད་རྒྱ་ནག་ཚོ་ག་ད་རྦད་ད་ཅིག་གོ་སྐབས་དེ་ལེན་གྱི་ཡོད་ན་དེ་འདྲའི་ག་ད་མོ་རང་གིས་ད་ཅིག་བསམ་ཚུལ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ནང་དུ་ག་ཟེར་དེ་འདི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་སང་ཉིན་གནངས་ཉིན་ཡང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་འདྲ་བཟོ་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།